རེད་དོ། སུ་རེད། ཁྱེད་རང་གསུངས་དང་། ཁྱེད་རང་གསུངས་དང་། ངས་མ་རེད། ཁོ་ཤེས་ཀྱི་རེད། ཁོ་ཀླད་པ་ལ་ཞྭ་མི་འདུག་རྒྱལ་པོ་སྙིང་སྟོབས་ཆེན་པོ་རེད། ད་ནི་ངས་ལབ་གོ། ཁྱེད་རང་མཁྱེན་གྱི་མི་འདུག་ངས་ལབ་གོ་ལབ་ཉན་ཨ། ཡ་ཡ། བག་ཐུག་པོ་འདུག་ཨ། བག་ཐུག་པོ་ལ་རྒྱལ་པོ་བག་ཐུག་པོ་ལ་ཡོད། ཨ་ནི། ཟླ་བ་ལ་ཚང་མ་རེ་རེ་པ་ནོ་ཚེ་པིག་ནིག་བཏང་བ་སྐྱིད་པོ་དང་། རྟག་པར་དུ་པིག་ནིག་བཏང་པ་ནོ་ཚེ། ཨ་ནི་རྒྱལ་པོ་ལ་བུ་མོ་ཡང་བུ་གསུམ་ཡོད་རེད། བུ་གསུམ་ནི། བུ་གསུམ་མ་དེ་ཅོ་ཅོ་ང་ཚོ་གསུམ་ད་འཆམ་འཆམ་འགྲོ་ཡ་ཆུ་ནང་གི་ཡ་འགྲོ། རྟག་པར་ཞིག་བསྡད་རེད། ད་ཡོད་ཐུག་ན་ཡོད་ད། འཆམ་འཆམ་འགྲོ་དེ་བུ་གསུམ་ལབ་ན། འདི་ནས་འཆམ་འཆམ་ཕེབས་རེད། ཨ་ནི་སྟག་མོ་དེ་གཟིགས་འགྲོ། སྟག་མོ་དེ་སྟག་མོ་ཡར་ལངས་ཐུབ་འདུག་སྒོ་དེ་རྒྱག་ཚེ་ཨ་མ་ལ་སྤུ་དེ་སྤུ་ང་འཐེན་ཏེ་འོ་མ་འཐེན། ཨ་ནི་སྟག་མོ་སྒོ་རྒྱག་ཚེ་རྒྱག་ཚེ་ལངས་ཐུབ་མེད། ཨ་ནི་ད་ལ་མ་འགྲོ་མ་འགྲོ་མ་འགྲོ། བུ་ཆུང་བ་དེ་མ་ཡིན། ང་ཚོ་མ་འགྲོ་དེ་ཡིན། ཨ་མ་མ་ཡི་ཕྱེད་ཀ་ལ་ང་ཕྱེད་ཀ་ལ་བུ་ཆུང་བ་དེ། ཅོ་ཅོ་ཁྱེད་རང་གཉིས་ཕེབས་ཨ་ཟེར། ང་ཆབ་ཆེན་བཏང་ག་ཡོང་གི་འགྲོ་གི་ཡིན་ཟེར་ན་ཡིན། ཨ་ནི་ཅོ་ཅོ་གཉིས་མར་བཏང་། ཁོ་རང་ཆབ་ཆེན་ཡོད་མེད་ཡང་ཅོག་ཅོག་ཡར་ལོག་ནས། སྟག་མོ་དེ་ལ། སྟག་མོ་དེ་ལ་སྦྱིན་པ་བཏང་ཕྱིན་ཨ། སྟག་མོ་དེ་ལ་འདི་འདྲའི་ལག་པ་བརྐྱངས་ནས། ཚེར་མ་བཙུགས་ཚེ། དུ་མ་ཡིན་དུ་མ་ཡིན་དེ་ཚེ་ཐོན་མ་རེད། ཨ་ནི་ཤིང་དེ་ལ་ལྕགས་དེ་ཁོས་གྲི་དེ་དེ་རྒྱུག་པ་དེ་བཙུགས་ཕྱག་ལ། ཚེར་མ་བཙུགས་རེད། རྒྱུག་པ་དེ་བཙུགས་རྒྱུག་པ་དེ་བཙུགས་རྒྱུག་པ་བཙུགས་ནས་རྒྱུག་པ་དེ་ཚེ་ཐག་ཐུང་ར། འདི་སྟག་མོ་དེ་ག་ལེ་ག་ལེ་རྒྱབ་ཀྱི་ཨ་ནི་ཤིང་ཟ་རེད་བ། ཨ་ནི་དེ་ཟ་ནི་ད་ག་ལེ་ག་ལེ་ཚེ་ན་པུ་ར་སྟག་མོ་དེ་ཟ་རེད། ད་སྟག་མོ་དང་སྟག་མོ་པུ་ར་ཡ་ཡ་རྒྱ་ཆུང་དེ། ད་བུ་དེ་རྣམ་ཤེས་དུ་ཡ་ནམ་མཁའ་ལ་བདེ་བ་ཅན་ཞིང་ལ་འདོད་བྱང་ཆུབ་སེམས་དཔའ་བཀའ་དྲིན། ད་ཡུམ་འདི་ཀོ་ངུ་དེ་ངས་དཀོན་མཆོག་ཚོགས་ལ་སྨྲས་རོགས་དཀོན་མཆོག་ཚོགས་ལ་ཉི་མ་གསུམ་ངུ་དེ་ཉི་མ་གསུམ་ངུ་ལ་རང་ཉི་མ་གསུམ་པ་དེ་ལ་ཨ་ནི་བུ་དེ་ཨ་ད་ང་ཨ་མ་དང་མཇལ་ཁ་བཏང་དགོས་འདུག་བསམ་དེ་དཀའ་ལས་བྱུང་སོང་ཁྱོད་ནི་ཨ་ནི་དགོང་དག་དགོང་དག་བག་ཐུག་པོ་ལས་དགོང་དག་དེ་རྟིང་པའི་གི་ལ་རྟིང་པ་དེ་ཕ་གི་རྟིང་པའི་གི་ལ་ཨ་ནི་བུ་ཆུང་དེ་ཡན་མ་འདས་ཅིག་ཨ་མ་ལ་མཇལ་གནང་འདུག་ཨ་མ་ག་ནི་ན་མོ་བུདྡྷ་འོ་དེ་ས་ཆ་མི་ན་མོ་བུདྡྷ་གསུང་ཡས་དུ་ཨ་མ་དེ་རུང་གྱུར་ད། ན་མོ་བུདྡྷ་ན་མོ་བུདྡྷ། ད་ངས་གི་དེ་ཧི་སི་ཊོ་རི་དེབ་ཀློག་སྐྱོར་ད་ངས་ད་བཟོ་ཡོད་མ་ད། ང་ལ་དེབ་ཡོད་ཧི་སི་ཊོ་རི་དེབ། ཨ་ནི་ཡུམ་དེ་ག་ད་ཅིག་ངའི་བུ་ཆུང་བ་དེ་དཔེ་སངས་རྒྱས་ཀྱི་བུདྡྷ་ཆ་ཤ་ན་མོ་བུདྡྷ་དེ་ཕྱག་འཚལ་ཨ་མ་ཡིན། འོ་དེ། སྟག་མོ་ལ་སྦྱིན་པ་བཏང་ཡིན་ཁོང་ཡང་སངས་རྒྱས་འགྲོ་གི། སངས་རྒྱས། མེད་ད་པ་ལགས་རེད་དེ་འགྲིག་སོང་བ། ཨོ་ཡ་ཡ་ཨོ་ཁེ། འགྲིག་སོང་བ། ཁོ་ད་སློབ་སྦྱོང་བྱས་པ་རེད། ད་འདི་བུ་དེ་ད་ལྟ་འདི་མཚན་ལ་ག་རེ་ཞུ་བ་རེད་ད། ད་ཁྱེད་རང་གཉིས་ཆ་འཐོམ་སོང་བ། བུ་དེ་མཚན་ང་བུ་གསུམ་ཆ་མཚན་ཧ་གོ་གོ། ཧ་གོ། ད་ནི་རྗེས་ད་རྗེས་ས། རྒྱལ་པོ་སྙིང་སྟོབས་ཆེན་པོ། སྙིང་སྟོབས་ཆེན་པོ་སྙིང་སྟོབས་ཆེན་པོ། སྙིང་སྟོབས་ཆེན་པོ། ཁོ་ད་ཁྱེད་ཚང་ལས་ད་ལྟ་རང་ལ་ཁོ་སློབ་སྦྱོང་བྱས་རེད། འཛིན་གྲྭ་ད་རེས་རེད། སྙིང་སྟོབས་ཆེན་པོ་ལ། སྙིང་སྟོབས་ཆེན་པོ། རྒྱལ་པོ་སྙིང་སྟོབས་ཆེན་པོ། སྔོན་མ་དེ་འདྲ། ན་མོ་བུདྡྷ་སུས་གསུངས་པ་རེད། ཨ་མ་ལགས་ཀྱིས། ཁོ་རང་གི་ཨ་མ་ལ་གསུངས་ཡོད་ད་ན། དེ་ག་རེ་མི་ཡ་ནས་ནང་པ་སྦྱར་ར་ན་མོ་བུདྡྷ། ཨོ་ཁེ། ཀེ་ཡ་ཨ་མ་ལགས། ཨོ་བཅོམ་ལྡན་འདས་སངས། དེ་ཨ་མ་ལགས་རེད། ཡང་ད་ང་ནི་འགྲིག་སོང་འགྲིག་སོང་པ་ལགས་དང་།